ཧ་ལོ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལོ། ཡང་བསྐྱར་ཨི་པོ་ཏ་ལའི་གི་སའིཌ་ཌིཤ་སི་རིས་ནང་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ཕེབས་པ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་ང་ཚོ་དེ་སའིཌ་ཌིཤ་ནང་ག་རེ་ག་རེ་ཡོད་ལབ་ན། ཨ་ནི་ཡུ་ཊུབ་གི་ཌའུན་ལོ་ཌར་རོགས་པ་མང་པོ་ཅིག་གིས་འདི་སྐད་ཆ་ཞེ་པོ་དྲིས་འདུག་ག་རེ་ཞུ་དགོས་རེད། ཨ་ནི་ཁྱེད་རང་གི་ཡུ་ཊུབ་ནང་ལ་ཡ་ཆེ་ནལ་བི་ཌི་ཡོ་མང་པོ་ཞེ་པོ་ཞིག་སླེབས་འདུག་བརྙན་རིས་མང་པོ་ཞེ་པོ་སླེབས་འདུག་དེ་ང་ཚོ་ཨ་ནི་མཉེན་ཆས་ག་རེ་ཕབ་ལེན་བྱས་པ་ཡིན་ན་ཨ་ནི་ཌའུན་ལོ་ཌ་ཕབ་ལེན་བྱས་ལ་ཡ་སྟབས་བདེ་ཡོད་རེད། འདི་ཞུ་དུས་ཙམ་པ་ལ་ད་དེ་རིང་ང་ཚོ་འདི་ལ་ལེ་ཚན་འདི་ནང་ག་རེ་ཡུ་ཊུབ་ཌའུན་ལོ་ཌར་འདི་དང་ཨ་ནི་Welcome Prompt and Terminal། སྤྱིར་བཏང་ཡུ་ཊུབ་ཊར་མི་ནལ་འདི་ངས་རྗེས་ལ་སྟོན་གྱི་ཡིན། ངས་དང་པོ་ཡུ་ཊུབ་ཝེལ་ཀམ་པྲོམ་ལབ་ན་ག་རེ་ལབ་ལབ་ན། འདུག་ཁྱེད་རང་གི་པྲོམ་ལབ་དུས་ང་ཚོ་འདི་ཡོད་ར་ལ། འདི་ཁ་ཕྱེ་བ་ཙམ་ལ་ལམ་སང་དེ་Welcome Hacker ལབ་ནས་ཡི་གེ་ཞིག་ཐོན་གྱི་འདུག་ལ། འོ་དེ་འདྲའི་ནང་ལྟར་བྱས་བྱས་ཁྱེད་རང་གི་ད་ག་རེ་ཁྱེད་རང་གི་མིང་བྲིས་ནས་འགྲིག་རེད། ཁྱེད་རང་གི་ནི་ག་ལབ་རེད། ཀམ་པ་ནི་ཨ་ནི་འདི་བཟོ་གྲྭ་འདི་གི་མིང་བྲིས་ནས་འགྲིག་རེད། ཁྱེད་རང་ག་རེ་འདོད་པ་ཡོད་ན་དེ་ན་བྲིས་ནས་འགྲིག་རེད། འོ་འདུག་སེ་སླེབས་ཤོག་ར། འདི་ག་འདྲས་བཟོས་ན་ཡག་པོ་ཡོད་རེད། ད་དེ་ལ་ངས་དུས་ཚོད་རིང་པོ་ཨོ་ཟེར་ཞིག་བཏང་པ་ཡིན། འདི་ལམ་སང་གཉིས་སུ་གཉིས་བྱས་རྣམ་པ་ལྷན་རྒྱས་ཚང་མ་མཉམ་དུ་ལ་ཡ་ཨ་ནི་ཤེར། རྣམ་པ་ལྷན་རྒྱས་ཚང་མ་མཉམ་དུ་ལ་ཡ་ཨ་ནི་མཉམ་དུ་བེད་སྤྱོད་སྤྱོད་ཡས་ཀྱི་ཨ་ནི་ལོངས་སྤྱོད་མཉམ་དུ་བྱེད་ཡས་ཀྱི་འདོད་པ་ཞེ་དྲག་བྱུང་། བྱས་ཙང་དེ་རིང་འདི་ལ་ཡ་ཞུ་ཡས་ཡིན་ཞེས་ཞུ་ཡིན། ད་དང་པོ་དེ་ལ་ཡ་ག་རེ་བཤད་ལབ་ན། སྤྱིར་བཏང་ང་ཚོ་སི་ཀི་རིན་དེ་ནག་པོ་འདྲ་བོ་ཅིག་སྒང་ལ་ཡ་ཡི་གེ་འདྲ་བོ་ཞིག་བྲིས་བྱེད་དུས་ཙམ་པ་ལ་ཡ་ད་ཀོ་ཌིང་མང་པོ་ཞེ་པོ་ཞིག་བྲིས་འདུག་ལ། འོ་དེ་བྲིས་བྱེད་དུས་ལ་ཡ་སྤྱིར་བཏང་ནམ་རྒྱུན་ཡིན་ན་ང་ཚོ་ཨུ་བུན་ཏུ་དང་ལི་ནག་སི་གཞན་པ་ད་ཕི་ལེ་ཝར་ལ་ལི་ནག་སི་གཞན་པ་ཡིན་དེ་ཡིན་ན་དཔེ་ཆ་བཞག་ན་ཨུ་བུན་ཏུ་ཕེ་ཌོ་ར་ལ་ཡ་འདི་ཡོད་ར་ལ། འདི་ག་རེ་བེད་སྤྱོད་བཏང་ནས་སེམས་ཁྲལ་དགོས་མི་འདུག་ད་ཡིན་ནའི་ལ་ཡ་མེག་ཨེ་པལ་ལ་ཡ་བེད་སྤྱོད་བཏང་དུས་ཙམ་པ་ལ་ག་རེ་འདོད་ནས་དང་ཤོས་འདི་མ་བྱེད་ཉན་ལ་ཁྱེད་རང་ཨེགས་ཀོཌ་ཤོད་ར་ལ། དེ་ཡིན་གཅིག་མིན་གཅིག་ཕབ་ལེན་བྱེད་དགོས་འདུག་ཌའུན་ལོ་ཌ། ཨེགས་ཀོཌ་ནང་ལ་ག་རེ་བཤད་ལབ་ན་ཁོང་ཚོའི་ཀོ་ཌིང་འདི་བྲིས་ཀྱི་ད་ལའི་བྷ་རི་ལབ་ན་དཔེ་མཛོད་འདྲ་བོ་ཞིག་ལབ་ར། ད་ཀོ་ཌིང་གི་མཛོད་ཤུགས་ཆེན་པོ་ཞེ་པོ་ཞིག་འདི་ནང་འདུག་འདི་ཕབ་ལེན་བྱས་པ་ན་མང་པོ་ཞེ་པོ་ཞིག་ལ་ཡ་ཁེ་ཕན་ཐོགས་ཡ་རེད་ཤག་དེ་འདྲ་སོང་ཙང་ང་ཚོའི་གི་ལེ་ཚན་དང་པོའི་ད་ལྟ་གོམ་སྟབས་དང་པོ་དེ་ག་ན་Xcode first for all terminal users། དེ་ཁྱེད་རང་ཚོ་ལ་ཨེག་སེབ་ཤན་དང་དམིགས་བསལ་ཐོབ་ཐང་ཁྱོན་ནས་མི་འདུག་རྦད་དེ་ཡིན་གཅིག་མིན་གཅིག་ཁྱེད་རང་དང་ཤོས་དེ་ཕབ་ལེན་བྱས། དེ་བྱས་ཚར་བའི་རྗེས་ལ་ཡ། ད་ང་ཚོ་ཡུ་ཊུབ་ཌའུན་ལོ་ཌར་ག་འདྲས་བཟོ་ཡིན་པ་ལབ་ན། དང་ཤོས་མེག་པོཌ། མེག་པོཌ་དེ་བེད་སྤྱོད་ག་རེ་བྱ་ལབ་ན། ང་ཚོ་ཁྱེད་རང་ཚོ་དེ་མཁྱེན་གྱི་རེད། ཨ་ནི་ཨུ་བུན་ཏུ་འདྲ་བོ་ན་དགའ་བོ་ཡོད་ན་sudo ང་ཚོ་apt-get install and name of software། ཁྱེད་རང་སོཕ་ཝེར་ག་རེ་དགའ་བོ་ཡོད་ནས། འོ་དེ་དེ་ལ་མིང་བྲིས། ཨ་ནི་ང་ཚོ་འདུག་སེ་sudo apt-get install བྱས་ཡོད་ལ། འོ་དེ་ད་མེག་ལ་འགྲོ་གི་ཡོད་མ་རེད། མེག་ལ་ཡ་apt-get འགྲོ་གི་ཡོད་མ་རེད། apt-get ཚབ་ལ་ཡ་ག་རེ་རེད་ལབ་ན། ཡང་མིན་ན་པོཌ་ཡོད་རེད། ཡང་མིན་ན་བྷི་རིའུ་ཡོད་རེད། དེ་རང་གཉིས་འདོད་པ་ཤེར། ད་ང་ཚོ་ད་ལྟ་པོཌ་དེ་ང་ཏིས་སྟབས་བདེ་འདུག་ངས་ད་ལྟ་པོཌ་དང་བྷི་རིའུ་གཉིས་ཆ་ཏིས་བྱེད་དུས་པ་ལ་ཡ་མེག་པོཌ་དེ་ཏིས་བེད་སྤྱོད་སྟབས་བདེ་འགྲོ། ད་ལའི་བྷ་རི་ཁོང་ཚོའི་མཛོད་དུ་མ་སོང་ནས་མཛོད་ཁང་དེ་ཏིས་ཆེན་པོ་ར་ཞིག་འདུག་དེ་འདྲའི་མཛོད་ཁང་ག་ཙམ་ཅིག་གི་དྲ་རྒྱ་བོད་ནས་ང་ཚོ་ལ་ཡ་ག་ལ་དམིགས་བསལ་གྱི་ཐོབ་ཐང་མང་པོ་ཡོད་ར། འོ་འདི་ཆེད་དུ་མེག་པོཌ་དེ་ཌའུན་ལོཌ་བྱེད་ཡིན། དེ་འདྲ་ཡིན་ན་ཁྱེད་རང་དྲ་རྒྱ་དེ་སྒང་ལ་ཡ། དྲ་རྒྱ་ཞེ་ཅང་གཟིགས་ཡོད་ཤག་རེད། དེ་ནི་མར་ཕབ་ལེན་གནང་རོགས་གནང་ཞུ་ཡིན། དེ་ཕབ་ལེན་བྱས་པས་ན་འདུག་སེ་སླེབས་ཀྱི་རེད། དེ་ནང་ནས་ཁྱེད་རང་གི་མེག་དེ་ག་རེ་ཡིན་པ། ཡོ་སི་མའི་ཊི་ཡིན་པ། མེ་ཝེ་རིག་ཡིན་པ། མའུན་ཊེན་ལ་ཡོན་ཡིན་པ། དེ་བྱས་ནས་ཁྱེད་རང་གསན་ན་ད་ངའི་ཡིན་ན་ཡོ་སི་མའི་ཊི་ཡིན། ཡོ་སི་མའི་ཊི་ད་ལྟ་གསར་ཤོས་དེ་རེད་ཐོན། འོ་དེ་བྱས་ཙང་ཡོ་སི་མའི་ཊི་མར་དེ་བྱས་བྱས་ངས་དེ་ག་པར་བཞག་ཡོད་ལབ་ན་ད་དེ་ང་ཚོ་ཨེགས་ཀོཌ་དང་པོ་བྱས། དེ་ལ་ཡོད་དུས་དེ་ལ་ཡོད། མེག་པོཌ་སྒང་ཌབ་བལ་ཀི་ལིག་ཐེངས་མ་གཉིས་མཐེབ་གནོན་བྱས་པས་ན་ཁོ་ར་ཁོ་ར་འཛུལ། དེ་ནས་continue, continue, next, continue, agree ལབ་ནས་འདི་འདྲ་ཞིག་ཐེབས་པས་ན་ནི་ནང་ལོགས་འཛུལ་འགྲོ་ར། དེ་ཞུ་མི་འོ་བྱས། འོ་འདུག་བྱས་མེག་པོཌ་ནང་ལོགས་འཛུལ་སོང་ལ། མེག་པོཌ་འཛུལ་ཚར་བའི་རྗེས་ལ་ཡ་གོམ་སྟབས། ཨ་ནི་གོམ་སྟབས་གཉིས་པ་དེ་ག་རེ་ཡིན་པ་ལབ་ན། ད་ཡུ་ཊུབ་ཀྱི་ཅིག་དེ་དེ་རེད། ག་ལབ་རེད། པྲོ་གི་རམ་སོཕ་ཝེར་མ་སོང་ནས་ཆུང་ཆུང་ཞིག་རེད། དེ་ག་རེ་སྒང་བྲིས་རྒྱུ་རེད་ན་རོ་ལེང་གུ་ཨེཇ་མ་སོང་ནས་པྲོ་གི་རམ་ལེང་གུ་ཨེཇ་པའི་ཐོན་ལབ་ཤོར། དེ་སྒང་བྲིས་རྒྱུ་རེད་ཤག་པའི་ཐོན་ལབ་དེ་པྲོ་དཔེ་ཡག་པོ་འདུག་ག་འདྲ་ལབ་ན། ཁྱེད་རང་ཀོ་ཌིང་ཆུང་ཆུང་བྱས་པ་ནས་རྦད་དེ་ཕང་ཤ་ན་ལི་ཊི་དང་སྟབས་བདེ་པོ་ཞེ་པོ་འདུག་གལ་སྲིད་ཁྱེད་རང་པྲོ་གི་ར་མིང་དང་པོ་སྦྱང་མཁན་ཡིན་ན་པའི་ཐོན་ནས་འགོ་བཙུགས་པ་ན་ངས་ཐོག་ཡག་པོ་འདུག་ཞེས་ཞུ་ཡ་ཡིན། སྤྱིར་བཏང་པྲོ་གི་ར་མིང་གཅིག་པོ་རེད། ཡང་སི་སྦྱང་དགོས་ཡ་ཁོ་རང་གི་རྒྱུ་མཚན་གཞན་པ་ཤོར་འདི་ཡང་ཁྱེད་རང་ཚོ་དོགས་འདྲི་ཡོད་ན་ཞུ་དྲིས་ན་འགྲིག་རེད། ཡང་ངས་ཞུ་ལན་རྒྱབ་ཆོག་ཆོག་འོ་དེ་པའི་ཐོན་དེ་དཔེ་ཡག་པོ་འདུག་ཅེས་ཞུ་ཡ་ཡིན། དང་པོ་ཡུ་ཊུབ་ད་མར་ཕབ་ལེན་བྱས་ཆོག་འདུག་ལ། ཨ་ནི་ག་རེ་བྱས་ལབ་ན་ངས་ད་ཅི་ནས་ཕབ་ལེན་བྱས་ཚར་བ་ཡིན། དེ་ག་འདྲ་རེད་འདུག་སེ་ཕབ་ལེན་བྱེད་སྟངས་འདི་འདིར། sudo pod install youtube-dl། གལ་སྲིད་འདི་རྣམ་པ་ལྷན་རྒྱས་ཚང་མས་ཁྱེད་རང་ཚོ་ཡང་ཅིག་གཟིགས་སྙིང་བྲོད་པ་ར་བྱས་ན་འདི་རེད། ད་ང་ཚོ་འདུག་སེ་བྱེད་དུས་པ་ཝེལ་ཀམ་དེ་ཐོན་གྱི་རེད་ལ། sudo pod install youtube-dl ཨ་ནི་ཨེན་ཊར། ཁ་ཐུག་མཐེབ་གནོན་བྱས་ན་འགྲིག་རེད། ཁ་ཐུག་མཐེབ་གནོན་བྱས་པས་ན་ག་རེ་ཐོན་གྱི་ལབ་ན། ཨ་ནི་འདི་ཐོན་གྱི་རེད། འདི་མར་ཐོན་རྗེས་འདི་ཏིས་སྒུག་འདུག་ཕལ་ཆེར་ང་ལ་ད་སྐར་མ་ཕལ་ཆེར་10། 10་མ་12་ཙམ་ཞིག་འགོར་སོང་ལ། འོ་དེ་གས་ཚང་མ་ཁོ་རང་ཁོ་རང་འཛུལ་རེད། ཁྱེད་རང་ཐུགས་ཁྲལ་གང་ཡང་དགོས་ཡོད་མ་རེད། འདུག་འཛུལ་ཚར་བ་ད་ལ་ཡ། ཨ་ནི་ཁྱེད་རང་ལ་ཡ་པོ་རོ་གྷ་རམ་དེ་རག་ཚར་རེད། YouTube Downloader དེ་རག་ཚར་རེད། ཨ་ནི་དེ་ལས་No broken files found. That's cool. ང་ཚོ་རག་ཚར་རེད། ང་ཚོ་རག་ཚར་བའི་ཁུངས་སྐྱེལ་ར་སྤྲོད་ག་རེ་ལབ་ན་དཔེ་ཆ་བཞག་ན་ད་ངས་དེ་ན་ཡ་ད་ང་དཔེ་ཆ་བཞག་ན་YouTube ནང་འགྲོ། ཨ་ནི་ཁྱེད་རང་ཚོ་ཡ་ད་YouTube ནང་ཐད། ཨའོ་དེ་རིང་ཨི་པོ་ཏ་ལ་ནང་ལ་ཡ། སྤུ་བསམ་འགྲུབ་ལབ་ཡ་ཞིག་འདུག་ཁོས་ཀྱི་ལེ་ཚན་གསར་པ་ཞིག་བཟོས་ཤག་ལེ་ཚན་གསར་པ་དེ་ང་དེ་རིང་མར་ཕབ་ལེན་བྱས་བྱས་ངའི་གྲོགས་པོ་ཅིག་ལ་སྤྲད་དགོས་འདུག་ལབ་ཤོག་རྣམ་པ་ལྷན་རྒྱས་ཚང་མ་གསུང་ཡ་ཤོག་ཨི་པོ་ཏ་ལ་ལ་འཛུལ། ཨི་པོ་ཏ་ལ་ནང་ཨོ་དེ་ཡག་པོ་ཞིག་འདུག Bootable བཟོ་སྟངས་དེ་འདི་ཞེས་ང་ཚོ་མཉེན་ཆས་གསར་པ་མ་དགོས་པ་དེ་དགོས་འདུག་ལབ་ཤོག་འོ་དེ་ཡིན་པ་ཞེས་ན། དེ་ནས་དེ་གང་ཤོག་ར་ལ། དྲ་རྒྱའི་ཁ་བྱང་དེ་གཅིག་པོ་ཀོ་པི་བྱས། སུབ། མ་སུབ་ནས་འགྲིག་གི་ད་ལ་ཁྱེད་རང་། དེ་ནང་ལ་ཡ་གོ་བ་སླེབས་སོང་། ང་ཚོ་འདུག་སེ་རེད། དེ་ནང་ལ་ཀོ་པི་པེ་སི་ད་དཔེ་བཞག་ན་ངས་གསར་པ་ཞིག་སྒང་ལ་ཡ་ཁྱེད་རང་དཔེ་ཞུས་པ་ཡིན་ན་ག་འདྲ་ཟེར་ལབ་ན། འདུག་སེ་ཁ་ཕྱེ་བ་ད་འདུག་སེ་ཐོན་གྱི་རེད་བ་ལ། འདི་སྒང་ལ་ག་རེ་ལབ་ན་YouTube། Oops. Oopsie. YouTube hyphen DL། ཁྱེད་རང་ག་རེ་བཀོད་ནས་ཁྱེད་རང་གི་ལིང་དེ་བྱས། ཨ་ནི་ཨེན་ཊར་ཞུ་ཡ་ཤོག་ཨེན་ཊར་ཞུ་ན་འགྲིག་རེད། ད་ལྟ་དེ་ལས་ཏག་ཏག་ཞིག་བསྡད་མ་སོང་། དགོངས་པ་ཁྱོན་མ་ཚོམ་ན་ངས་འདི་སྒང་ལ་ཡ་གཅིག་རྒྱབ་ཆོག་ཤིག་ངའི་པ་སི་ཝར་ཌི་ངའི་གསང་ཚིག་དེ་ག་རེ་ཡིན་ལབ་པ་ཡིན་ན། གསང་ཚིག་ཞུས། ཨོ་གསང་ཚིག་ལེན་སྟངས་མགྱོགས་དྲགས་ཤག་འདུག་སེ་རེད། ཁོ་རང་confirming age ལབ་ནས་ད་སྤྱིར་བཏང་འགྲོ་སྟངས་འདྲ་ཞིག་རེད། འདུག་སེ་དེ་ཌའུན་ལོཌ་བྱེད་འགོ་བཙུགས་འདུག་ཨ་ལ། འོ་འདུག་སེ་ཕབ་ལེན་བྱེད་སྟངས་དེ་འགོ་འདུག་སེ་བཙུགས་དགོས་རེད་ཅེས་ཞུས། ངས་འདུག་སེ་བཞག་བཞག་ད་ཡང་ཁྱེད་རང་ཚང་མ་ཐུགས་ལ་མངའ་སོང་ངས། ད་ཐུགས་ལ་མངའ་སོང་སྟེ། 33 MB འདུག་སེ་ཁོ་རང་ཕབ་ལེན་བྱེད་འགོ་བཙུགས་འདུག་ཨ། ཁོ་རང་ད་ལྟ་ཕབ་ལེན་བྱས་ཏེ་ངས་དེ་རང་མཚམས་འཇོག་བྱེད་ཀྱི་ན་ལ། ཕབ་ལེན་ངས་ད་རང་བཀག་བཞག་ཡིན། བཀག་དུས་ག་འདྲ་རེད་ན་Control C། འོ་འདུག་སེ་རེད། ཨ་ནི་ངས་ད་ལྟ་བཀག་བཞག་ཡིན། གལ་སྲིད་དེ་ཕབ་ལེན་བྱས་ཚར་ན་ཁྱེད་རང་གི་ས་ཆ་ག་པར་བསྡད་ཀྱི་རེད་ལབ་ན་ཁྱེད་རང་གི་ཌའུན་ལོཌ་གི་ཕོལ་ཌར་ཤོར་ར་ལ། འོ་དེ་ན་ཡང་མིན་ན་ཌོ་ཀུ་མེན་ཊི་ཕོལ་ཌར་ནང་འོ་དེ་རང་གཉིས་ནང་ནས་བསྡད་ཀྱི་རེད། མང་ཆེ་ང་ཚོ་ཌའུན་ལོཌ་ནང་བསྡད་ཀྱི་རེད། ཡིན་ནའི་ལས་མཚམས་མཚམས་ཡང་ཁྱེད་རང་གི་སེ་ཊིང་དང་གཞི་བཟུང་འགྲོ་བས་ན་ཡང་སེ་ཊིང་ཁ་ཤས་ཌོ་ཀུ་མེན་ཊི་ནང་ལ་ཡོད་ན་དེ་ན་བྱས་རེད། བསྡད་ཀྱི་རེད་ཞུ་ཡིན། ད་ང་ཚོ་ལེ་ཚན་དང་པོ་དེ་ཁྱེད་རང་ཚོས་མཁྱེན་སོང་། དང་ཤོས་དེ་ལ་ཡ་ང་ཚོ་དེ་བསྐྱར་ཟློས་བྱས་པ་ན་ཁྱེད་རང་དང་ཤོས་དེ་Xcode དེ་ཌའུན་ལོཌ་གནང་ཕབ་ལེན་གནང་། དེའི་རྗེས་ལ་MacBook ཕབ་ལེན་གནང་། དེའི་རྗེས་ལ་ཨ་ནི་sudo port install youtube hyphen dl གནང་པས་ན་ཚང་མ་ཚར་བ་བྱས། གལ་སྲིད་ཁྱེད་རང་བི་ཌིའོ་ཕབ་ལེན་གནང་ཡིན་པ་ཆ་བཞག་ན་ད་དེའི་རྗེས་ལ་དེ་བེད་སྤྱོད་བཏང་ཡིན་པ་ཆ་བཞག་ན་sudo youtube hyphen dl བྱས་ཨ་ནི་ཁྱེད་རང་གི་ལིང་དེ་ལིང་ག་རེ་ནས་འོ་དེ་བེད་སྤྱོད་བཏང་གནང་པ་ཡིན་ན་འོ་འདུག་སེ་ཨ་ནི་YouTube དེ་ཚར་བ་རེད་ཅེས་ཞུ་ཡིན། ད་གཉིས་པ་དེ་ལ་ཡ་གཉིས་པ་དེ་ལ་ང་ཚོ་ག་རེ་བཟོ་ཡ་ལབ་ན་ཨ་ནི་ང་ཚོ་དེ་གའི་མེ་སེ་ཇི་ཐོན་ཡ་ཤོར། Cool message, cool message, cool message ལབ་ན་ག་འདྲ་ཅིག་ལབ་དགོས་ལབ་ན་དེའི་སྒང་welcome hacker ལབ་ཤོར་བ་འོ་དེ་བཟོ་སྟངས་ང་སྦྱང་གི་ཡིན། དེ་བཟོ་ཙམ་པ་ལ་ཡ་དང་ཤོས་ངས་དང་པོ་ལ་ཁྱེད་རང་ཚོ་དེ་གའི་ls hyphen a གནང་པ་ཡིན་ན་དེ་ནང་ལ་ཡ་ཌོཊ་མང་པོ་ཞིག་ཡོད། ཌོཊ་ཚང་མ་ལོ་ཧི་ཌེན་ལབ། ཧི་ཌེན་ལབ་ན་སྦས་བཞག་རྒྱུ། དང་པོ་ནས་ཁོ་ཚོ་སྦས་ང་ཚོས་བཅད་ཐུབ་ཀྱི་མ་རེད། དཔེ་བྱས་ན་ls བྱས་པ་ཡིན་ན་ག་རེ་ཐོན་གྱི་རེད་ལབ་ན། དེ་ཁོ་ཚོ་རྡོག་རྡོག་ཏིས་མ་གཏོགས་མི་འདུག་ཌོཊ་ཡིན་རྒྱུ་བཅད་ཐུབ་མི་འདུག་ཌོཊ་ཚེག་བདུན་དེ་ཚེག་ཆུང་ཆུང་ཞིག་འདུག་ལ། འོ་དེ་ཚེག་དེ་གིས་ག་རེ་དུས་རྟགས་མཚན་སྟོན་དགོས་ལབ་ན་དེ་ནང་གི་ཕའིལ་ཡིན་ན་རེད། ཕོལ་ཌར་ཡིན་ན་རེད། དེ་ཚོ་ཚང་མ་ལོ་སྦས་བཞག་ཡོད། འོ་དེ་ལབ་དགོས་རེད། ཨ་ནི་ད་ང་ཚོ་དེ་གའི་ད་ལྟ་བཟོ་དགོས་རེད། དངོས་གནས་བྱས་ན་ཁྱེད་རང་གིས་གལ་སྲིད་འདི་གསར་པ་ག་ལབ་དགོས་རེད། ད་ང་ཚོ་ནས་ཕི་རེ་ཤི་ལབ་དགོས་རེད། ཕི་རེ་ཤི་འདྲ་བོ་ཞིག་ཡིན་པ་ཆ་བཞག་ན་དེ་ལ་ཡ་ག་འདྲ་ཞུ་དགོས་རེད། དེ་འདྲ་ལ་ཡ་bash rc ལབ་ཡ་འདྲ་དང་bash profile ལབ་ཡ་འདྲ་འདི་ཁྱོན་ནས་ཡོད་མ་རེད། དེ་ཚོ་ཚང་མ་ལོ་ད་ལྟ་ངས་བཟོས་ཙང་དེ་ན་སླེབས་རེད་མ་གཏོགས་དང་པོ་ནས་ཡོད་མ་རེད། དཔེ་བཞག་ན་དང་པོ་ནས་འདི་ག་འདྲ་ལབ་ན་remove dot bash ཨ་ནི་rc བྱས་dot bash ཨ་ནི་profile འདུག་བྱས་རི་མུབ་བྱས། འོ་འདུག་སེ། འདུག་བྱེད་དུས་པ་ལ་ཡ་ཨ་ནི་ls hyphen a ལབ་ན་all ལོ་ཚང་མ་སྟོན་རོགས་གནང་། འོ་དེ་ན་ད་ང་ཚོ་དེ་བྱེད་གལ་དགོས་ཤིག་མི་འདུག་མེད་དུས་ཙམ་པ་ང་ཚོ་གཞི་ནས་བཟོ་དགོས་རེད། བཟོ་དུས་ཙམ་པ་ག་ལབ་ན་touch, touch, touch ལབ་ན་ག་ལབ་ན་ཕའིལ་ཡིན་ན་རེད། དེ་ཕའིལ་བཟོ་དུས་ཙམ་པ་ཕའིལ་ནང་ལ་གལ་སྲིད་ཀོན་ཊེན་ཊི་ནང་ལོགས་ལ་ཡིག་ཆ་གལ་དགོས་ཤིག་བླུགས་མེད་པ་ཡིན་ན་ཁྱེད་རང་གིས་touch བེད་སྤྱོད་བཏང་ན་འགྲིག་རེད། touch bash rc། ཨོ་ཁེ། ལས་ལས་མི་བཟོས། ls ན་ls hyphen a རོ། a བྱས་པས་ན་ག་པར་དུ་ཐོན་ཤོག་མ་དེ་bash rc དོ། ད་ཡིན་ན་ང་ཚོ་bash profile ལབ་དེ་མི་འདུག bash profile ལབ་ནས་གཅིག་པོ་ཡོང་རྒྱུ་ཞིག་འདུག་འདི་བཅད་མི་འདུག་ཡང་bash profile བཟོ་དགོས་རེད། ཡིན་ནའི་ད་རེས་བཟོ་དུས་ཙམ་པ་ལ་ཡ་ཁོའི་ནང་ལོགས་ལ་ཡི་གེ་ཞིག་བླུག་དགོས་ཡོད་ཙང་ཏྲ་གཅིག་པོ་མ་རེད། nano ལ་འགྲིག་འགྲིག nano.bash_profile འདུག་བྱས། ནང་ལོགས་ལ་ཡི་གེ་ག་འདྲས་ཤིག་བླུག་དགོས་ལབ་ན་འདི་འོ་དེ་ངས་ཆུང་ཆུང་ཞིག་བྲིས་བཞག་ཡོད། ཁྱེད་རང་གིས་གལ་སྲིད་འདི་ཀོ་པི་བྱས། འདི་ཕ་གི་དེ་ལ་ཡ་ཨ་ནི་ཁྱེད་རང་གིས་ག་ལབ་དགོས་རེད། པེ་སི་གནང་བས་ན། ཐོན་གྱི་རེད་བ། ད་འདི་ལབ་སྟངས་ག་ལབ་ན་ཨིཕ་ལབ། ག་ལབ་ལབ་ན་ང་ཚོས་ད་ཅི་བེཤ་ལ་ཅིག་ད་ལྟའི་བེཤ་པོ་རོ་ཕའིལ་ལ་ཤོར་བ། བེཤ་པོ་རོ་ཕའིལ་འདི་གི་བེཤ་ཨར་སི་ལ་ཤོར་བ། འདི་སྔོག་རོགས་གནང་། ཕའིལ་འདི་ཁ་ཕྱེ་རོགས་གྱིས། ཨ་ནི་བེཤ་ཨར་སི་ལབ་ཡོད་ཕའིལ་འདི་ག་པར་ཡོད་ན་སོར་སི་ག་པར་ཡོད་ལབ་ཡོད་ན་ཊིལ་ཌ་ལབ་ཤོག་འདི་ག་ལ་ཧོམ་ཌའི་རེག་ཊོ་རི། ཧོམ་ཌའི་རེག་ཊོ་རི་ནང་ཌོཊ་བེཤ་ལབ་ཡོད་མིང་ཞུ། འོ་འདི་ཁ་ཕྱེ་རོགས་གྱིས་ལབ་ཡོད། ཁ་ཕྱེ་རོགས་གྱིས་ལབ་དུས་ད་ལྟ་ང་ཚོ་ཕ་གི་ནང་གང་ཡང་ཡོད་རེད། གང་ཡང་ཡོད་མ་རེད། གང་ཡང་ཡོད་མེད་ག་འདྲས་ང་ཚོ་ལྟ་ཐུབ་རེད་ལབ་ན་འདི་ལྟ་ཐུབ་རེད། ls-a ལབ་དུས་འབོ་ལ་ང་ཚོ་བེཤ་དེ་ལ་འདུག་ག་ག་ལབ་རེད། བེཤ་ཨར་སི་དེ་འདུག་ག་ད་ང་ཚོ་འདི་ཁ་སྔོག་དུས་ཙམ་པ་ཡང་ནེ་ནོ་ནང་ནས་འགྲིག nano.bash། ཡང་མིན་ན་ནེ་ནོ་ཡིན་ན་ཡང་མིན་ཀེཊ་ག་རེ་བྱས་ནས་ཨར་སི། སྟོང་པ་སྟོང་རྐྱང་རེད་དོ། ད་ཁོ་རང་གིས་ཁ་ཕྱེ་རོགས་གྱིས། ཨེ་ནི་ཕར་སྟོང་པ་རེད། ད་གང་ཡང་མ་རེད། ང་ཚོ་འདི་སེབ་བྱེད་དུས་ག་འདྲས་ཉར་ཚགས་བྱེད་དུས་ག་འདྲས་བྱེད་དགོས་ལབ་ན་ཀོན་ཊོལ་ཨེགས། ཀོན་ཊོལ་ཨེགས་ལེམ་ལ་ཡིན་ན་ཁོ་རང་གིས་དྲི་བ་བཏང་གི། ཁྱེད་རང་འདི་སེབ་བྱས་ཡིན་པས་མིན་པས། སེབ་བྱས་ན་ཡེས། ཝའི་ཁྱེད་རང་གིས་མཐེབ་གནོན་བྱས། དེའི་རྗེས་ལ་ཨེན་ཊར་ལ་མཐེབ་གནོན་བྱས། ཁོ་རང་སེབ་བྱས་ཚར། ད་ཁོ་རང་སེབ་བྱས་ཚར་སོང་ཨ། ད་ཡིན་ནའི་ལས་ག་རེ་དཀའ་ངལ་ཡོད་རེད་ལབ་ན་ཕ་གི་ག་རེ་ཁ་ང་ཚོ་བེཤ་དེ་བེཤ་ཨར་སི་ཁ་ཕྱེ་རོགས་གྱིས། བེཤ་ཨར་སི་ནང་ཚོ་ཡིག་ཆ་གང་ཡང་ཡོད་མ་རེད། བྱས་ཙང་ངས་འདི་ལ་figlet-c ག་རེ་དགོས་ལབ་ན་ welcome hacker, welcome hacker འདི་རྟགས་གཉིས་བརྒྱབ། ཨོ་ཁེ། ད་ང་ཚོ་ཝེལ་ཀམ་ཧེ་ཀར་ལབ་དུས་མ་བྲིས་སྔོན་ལ་ཐོན་གྱི་འདུག་ཨེ་ལྟ་གི་ན། ང་ཚོ་ཚོད་ལྟ་ཞིག་ན་ར། གཅིག་ཐོན་དུས་ཁ་ཕྱེ་དུས་དེ་གང་ཡང་ཞིག་མི་འདུག་ལ། ཁྱེད་རང་ཚོ་གཟིགས་དུས་གང་ཡང་ཞིག་མི་འདུག་སླེབས་མ་སོང་། ད་ང་ཚོ་འདིའི་སྒང་ལ་ཡི་གེ་ག་རེ་བྲིས་མེད་དེ་ཡང་རྣམ་པ་ལྷན་རྒྱས་ཚང་མས་དེ་གཟིགས་ཡས་ཆེད་དུ་ངས་དེ་ཕྱིར་བཏང་གི། གཟིགས་དུས་ figlet-c welcome hackers། ད་ཕིག་ལེཊ་ལབ་དེ་སེབ་བྱེད་དུས་ག་འདྲས་སེབ་བྱེད་དགོས་རེད། ཉར་ཚགས་བྱེད་དུས་ག་འདྲས་བྱེད་དགོས་ལབ་ན་ཀོན་ཊོལ་ཨེགས། སེབ་བྱས་ན་ཝའི་ཞིག་ལེན། ཝའི་ཞིག་ཨེན་ཊར་ཞིག་ལེན། སེབ་བྱས་སོང་། ད་ནི་ཕིག་ལེཊ་ལབ་དེ་ག་འདྲས་ཧ་གོ་ལབ་ན་ང་ཚོ་ཕིག་ལེཊ་ཌའུན་ལོཌ་བྱེད་དགོས་ར། ཕིག་ལེཊ་དེ་འདུག་དེ་སྒང་ཀི་ལིག་གནང་། ཀི་ལིག་གནང་བ་དང་ག་རེ་ཐོན་གྱི་རེད་ལབ་ཡིན་ན། ཐོན་ཤོག་མ། དེ་འདུག་མེག་པོ་ཅིག་ལ་ཕིག་ལེཊ་དེ་འདུག་འདི་DMG མར་ཕབ་ལེན་གནང་། འདི་ཅིག་ལ་ཡང་ཌ་བལ་ཀི་ལིག་གནང་། ཌ་བལ་ཀི་ལིག་གནང་དེ་འདུག་ཕིག་ལེཊ་ཌ་བལ་ཀི་ལིག་གནང་། ནང་ལོགས་སྐོར་སྐོར་འཛུལ་སྐོར་སྐོར་ཚང་མ་བྱེད་འགྲོ། ཁྱེད་རང་ཐུགས་ཁྲལ་གང་ཡང་ཡོད་མ་རེད། ད་ད་ཅི་ང་ཚོ་ཁ་ཕྱེ་དུས་འདི་གཅིག་པོ་མ་གཏོགས་མེ་སེཇ་གང་ཡང་དམིགས་བསལ་གང་ཡང་ཐོན་མ་སོང་བ་ལ། ཡི་གེ་དམིགས་བསལ་གང་ཡང་ཐོན་མ་སོང་བ། ད་ང་ཚོ་དེ་སི་ཡ། New welcome hacker ཐོན་སོང་ཨ། འོ་འདུག་སེ་རེད་ཞེས་ཞུ་ཡིན། རྣམ་པ་ལྷན་རྒྱས་ཚང་མས་ད་དམ་པ་ཐུགས་ཁུར་ཆེན་པོས་གཟིགས་པ་ལ་ཡང་ཐུགས་རྗེ་གནང་ཞུ་ཡིན། མ་ཟད་པའི་ཁྱེད་རང་ཚོ་ག་རེ་མཁྱེན་པ་དེ་གས་ཚང་མ་མི་གཞན་པ་ལབ་རོགས་གནང་། ཨ་ནི་མ་མཁྱེན་པ་དང་དོགས་འདྲི་ག་རེ་ཡོད་ན་ལས་ཁྱེད་རང་གིས་དེ་ལ་ཡང་དྲི་རོགས་གནང་། ཨ་ནི་ཤེས་པ་འདུག་ན་ཁ་ཐུག་ཐད་ཀར་ལན་ཞུ་གི་ཡིན། གལ་སྲིད་མ་ཤེས་པ་འདྲ་བོ་ཞིག་འདུག་ན་ཡང་རོགས་པ་དང་ག་རེ་ནས་ཅིག་འཚོལ་བྱས་ལན་འདེབས་ཞུ་ཐུབ་ཞུ་གི་ཡིན་ཞེས་ཞུ་ཡིན། རྣམ་པ་ལྷན་རྒྱས་ཚང་མས་གལ་སྲིད་རྣམ་པ་ལ་ཡང་ཐུགས་རྗེ་གནང་། ཨ་ནི་ཁྱེད་རང་གིས་མུ་མཐུད་དགོངས་པ་ལ་ཡང་ག་ཚོད་ལ་ཐུགས་མ་བསྙེལ་གནང་རོགས་གནང་། ཁྱེད་རང་གི་གྲོགས་པོ་དང་གྲོགས་པོ་སློབ་ཕྲུག་དང་ཚང་མས་ཚང་མ་ལོ་facebook.com་ཨི་ཐོ་ཊ་ལ་ལ་ཡང་རྒྱབ་སྐྱོར་གནང་བྱས་དེ་ཡང་ཁྱེད་རང་ཚོས་ཡང་ན་ལའིཀ་གནང་རོགས་གནང་། ལའིཀ་གནང་རོགས་གནང་། མ་ཟད་པའི་ཁྱེད་རང་ཚོའི་གྲོགས་པོ་ཡིན་ན་གྲོགས་པོ་ཚང་མ་ལོ་ཡང་མགྲོན་ཤོག་གཏོང་རོགས་གནང་། ཨ་ནི་དེ་ལས་བྱུང་བ་ནི་དཔེ་ཡག་པོ་ཡོང་ས་རེད། ཨ་ནི་ང་ཚོ་གི་ཤེས་ཡོན་ཅན་ཡོད་ཚད་ཚང་མས་ཕར་ཚུར་ཁྱབ་སྤེལ་གནང་ཡ་ལ་ཁྱེད་རང་ཚོ་རྒྱབ་སྐྱོར་གནང་རོགས་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཞོགས་ཀས་ཡིན། ཞོགས་པ།